བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་17་དང་ཕྱི་ལོ་2019་ལོའི་ཟླ་བ་11་པའི་ཚེས་པ་14་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་YPO་ཞེས་པའི་གཞོན་སྐྱེས་འགོ་ཁྲིད་ཚོགས་པའི་བལ་ཡུལ་ཡན་ལག་གི་ཚོགས་མི་ཚོར་མཇལ་ཁ་བསྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སུད་སི་ནང་བོད་དོན་ཞུ་སྐུལ་དབུ་འཛུགས་གནང་བའི་སྐོར། ཁ་མཆུ་ཨང་20་པའི་བཅད་ཁྲ་དང་འབྲེལ་བའི་གསལ་བསྒྲགས་གནང་བའི་སྐོར་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་སྤེན་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་Young Presidents Organization YPO་ཞེས་པའི་གཞོན་སྐྱེས་འགོ་ཁྲིད་ཚོགས་པའི་བལ་ཡུལ་ཡན་ལག་གི་ཚོགས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་གོང་ཞུས་ཚོགས་པ་དེའི་ཡན་ལག་བལ་ཡུལ་ནང་གི་ཚོགས་མི་གཞོན་སྐྱེས་གྲངས་30་ཙམ་མཇལ་བཅར་ཞུས་པ་དང་། དེ་དག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔར་དུས་རབས་7་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོས་བལ་ཡུལ་རྒྱལ་པོ་འོད་ཟེར་གོ་ཆའི་སྲས་མོ་བལ་བཟའ་ཁྲི་བཙུན་བཙུན་མོར་བཞེས་ནས་གཏན་འཁེལ་དུ་ཇོ་བོ་མི་བསྐྱོད་རྡོ་རྗེ་གདན་དྲངས་པ་དང་། གཞན་ཡང་བལ་ཡུལ་ནས་ལག་རྩལ་མི་སྣ་བཀའ་འགུག་གནང་སྟེ་བོད་ཀྱི་ཁང་བཟོའི་ལག་ཤེས་སོགས་འཕེལ་རྒྱས་བཏང་ཡོད་པ་སོགས། བོད་དང་བལ་ཡུལ་གཉིས་ལོ་རྒྱུས་ཐོག་ནས་ཕན་ཚུན་འབྲེལ་ལམ་ཡོད་པ་ཞིག་ཡིན་པར་བརྟེན། ད་རེས་བལ་ཡུལ་མི་རིགས་ཁོང་རྣམ་པ་ཐུག་འཕྲད་བྱུང་བར་མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་སྩལ་འདུག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔར་དུས་རབས་8་པའི་ནང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བོད་ནང་དར་བ་དེ་བཞིན་དུས་ད་ལྟ་ཡང་བོད་མི་ཚོས་བདག་གཅེས་གང་ལེགས་བྱས་ཡོད་པ་མ་ཟད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ལུང་ཙམ་མ་ཡིན་པར་གཙོ་བོ་ཚད་མ་དང་རྒྱུ་མཚན་ལ་བསམ་བློ་བཏང་ནས་འགྲོ་རྒྱུ་ཡོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་ཡོད་སྐོར་སོགས་བཀའ་སྩལ་ཞིང་། ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་དང་ནང་པ་སངས་རྒྱས་པའི་ཚན་རིག་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་དག་ཤེས་ཡོན་གྱི་སྡེ་ཚན་ནང་བཞག་སྟེ་སློབ་སྦྱོང་བྱེད་དགོས་པ་སོགས་ཀྱི་བཀའ་སྩལ་བ་མ་ཟད། དྲི་བ་དྲིས་ལན་ཡང་མཛད་གནང་འདུག་ཇི་ནི་ཝའི་གླེང་སྟེགས་ཀྱི་ལྷན་ཚོགས་དེ་འགོ་མ་འཛུགས་པའི་སྔ་ནུབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ས་བྷརན་ནང་སུད་སི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་སྔར་ལྷག་འཚོལ་ཐབས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སུད་སི་གྲོས་ཚོགས་འཐུས་མི་ལྕམ་སྐུ་པྲིས་ཀ་བི་རེར་ཧི་མོ་དང་ལྕམ་སྐུ་མཱ་ཊི་ན་མུན་སི་རྣམ་གཉིས་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བ་ཞུས་གནང་བ་དང་། སུད་སི་ཕྱི་སྲིད་ལས་ཁུངས་ནང་གི་སྡེ་ཚན་འདྲ་མིན་གྱི་གལ་ཆེའི་འཐུས་མི་རྣམ་པ་དང་ལྷན་དུ་བཞུགས་མོལ་ཚོགས་འདུ་གནང་སྟེ། གནད་དོན་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་། བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་སྐོར་བཀའ་མོལ་བྱུང་འདུག་རྒྱལ་ས་བྷརན་ནས་གྲོང་ཁྱེར་ཛུ་རིག་ནང་ཕེབས་འབྱོར་བྱུང་མཚམས། ཁུལ་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རླུང་འཕྲིན་དང་ཚགས་ཤོག་སོགས་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་བཅར་འདྲི་དང་ལེན་གནང་སྟེ། བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་གཏོར་བཤིག་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་སྲིད་བྱུས། བོད་མིའི་རང་ལུས་མེར་སྲེག་སྐོར་དང་༧གོང་ས་མཆོག་གི་སྐུའི་ཡང་སྲིད་གནད་དོན་སོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། ས་གནས་དེ་ཉིད་ནང་ཉིན་གྲངས་གཅིག་རིང་གཅིག་རྗེས་གཉིས་མཐུད་ཀྱི་མཛད་རིམ་གནང་གྲུབ་པའི་རྗེས་སུ། ཇི་ནི་ཝའི་གྲོང་ཁྱེར་དུ་ཕེབས་གནང་སྟེ་གྲོང་ཁྱེར་དེའི་ནང་2019་ལོའི་ཇི་ནི་ཝའི་གླེང་སྟེགས་ཀྱི་ཚོགས་ཞུགས་མི་སྣ་རྣམ་པ་མཇལ་འཕྲད་གནང་ཡོད་པ་རེད། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་ཕྱོགས་བཞུགས་ཡོ་རོབ་སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་བུག་ལི་དང་། སུད་སི་དང་ལེག་ཏེན་སི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་མཚམས་མདའ་ནོར་བུ་ལགས་ཀྱིས་གཙོས་པའི་ཚོགས་མི་ཁག་ཅིག་བཅས་སྲིད་སྐྱོང་མཆོག་དང་ལྷན་བཅར་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཁ་མཆུ་དེབ་འགོད་ཨང་20་པའི་བཅད་ཁྲ་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་གནང་འདུག་དེ་ཡང་ཉེ་དུས་ཕྱི་ལོ་2019་ལོའི་ཟླ་བ་10་པའི་ཚེས་པ་14་ཉིན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་དེབ་འགོད་ཨང་20་པའི་བཅད་ཁྲ་གསལ་བསྒྲགས་གནང་བ་དེ་བཞིན། འདོད་བློ་ཁེངས་པ་ཞིག་མ་བྱུང་བ་དང་། མི་མང་ཁྲོད་དུའང་ཐག་གཅོད་དེ་དྲང་བདེན་མ་བྱུང་བའི་བསམ་ཚུལ་དང་བློ་ཕམ་ཡོང་བཞིན་འདུག་ཀྱང་། སྒྲིག་འཛུགས་སྲ་བརྟན་དང་སྤྱི་ཚོགས་ནང་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་གནད་ཆེ་བར་བརྟེན། གོང་གསལ་བཅད་ཁྲ་ལ་བརྩི་འཇོག་ཞུས་པ་དང་། སྤྱི་ཚོགས་ནང་ཞི་བདེ་ལྷིང་འཇགས་རྒྱུན་གནས་ཡོང་སླད་ཚང་མས་ཐུགས་སྣང་འགན་འཁུར་གཟབ་ནན་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་འཁོད་འདུག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་སྤེན་བོད་ཁང་བཙུགས་ནས་ལོ་ངོ་25་འཁོར་བའི་དུས་དྲན་གྱི་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་རྒྱུ་རེད་འདུག་དེ་ཡང་མཛད་རིམ་ལྟར་ན་སྤེན་གྲོང་ཁྱེར་སྦར་སི་ལོ་ན་ནང་ཕྱི་ཚེས་16་ནས་18་བར་སྤེན་བོད་ཁང་བཙུགས་ནས་མི་ལོ་25་འཁོར་བའི་མཛད་སྒོའི་ཐོག་ཚོགས་གཙོ་མཆོག་དབུ་བཞུགས་གནང་རྒྱུ་ཡིན་པ་རེད། ཚོགས་གཙོ་མཆོག་ཕྱི་ཚེས་13་ཉིན་རྡ་ས་ནས་ལྡི་ལིར་ཕེབས་ཐོན་གནང་བ་དང་། ཕྱི་ཚེས་25་ཉིན་ཕྱིར་རྒྱལ་ས་ལྡི་ལིར་ཕེབས་འབྱོར་གནང་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།